འོ་དེ་ནི་ད་ང་ཚོ་བརྙན་ཐུང་ཚན་པ་གཉིས་པའི་ནང་ལ་ཨ་ནི་གཏེར་རྡུལ་ལ་སྤྲིན་ཕུང་གི་གློག་རྡུལ་གྱིས་འཁོར་བསྡད་ཡོད་པ་ཅིག་གི་ཨ་ནི་ང་ཚོ་ངོས་འཛིན་བྱས། ཨ་ནི་དེ་གི་གློག་རྡུལ་དེ་ཡང་ཨ་ནི་གཞི་རྩའི་གི་རྡུལ་17གྱི་ནང་ལོགས་ནས་གཅིག་ཡིན་པ་དེ་ཨ་ནི་དེ་སྔ་མའི་བརྙན་ཐུང་ནང་ལ་འགྲོ་ཚར་རེད། དེ་ནས་གཞི་རྩའི་རྡུལ་ལྷག་མ་རྣམས་ང་ཚོས་རིམ་པ་བཞིན་དུ་ངོས་འཛིན་ཞུས་པ་ཡིན་ན། གློག་རྡུལ་དེ་ཨ་ནི་གཏེར་རྡུལ་ལ་ཨ་ནི་འབྱོར་བསྡད་པའམ་ཡང་ན་གཏེར་རྡུལ་གྱི་ཕྱོགས་སུ་ཨ་ནི་འཐེན་བསྡད་པ་དེ་ཨ་ནི་གཙོ་བོ་གློག་ཁབ་ལེན་གྱི་ཤུགས་ཀྱི་རྐྱེན་གྱིས་ཨ་ནི་འཐེན་གྱི་ཡོད་རེད། ཁོ་ཚོ་ཕན་ཚུན་འཐེན་ཡས་དེ་ཡང་ཨ་ནི་འོད་རྡུལ་ལམ་ཡང་ན་ཕོ་ཊོན་ཞེས་པའི་ཕྲ་རྡུལ་དེ་ཨ་ནི་ཡར་མར་བཏང་རེས་མཛད་ནས་ཨ་ནི་འཐེན་གྱི་ཡོད་རེད། ཨ་ནི་འོད་རྡུལ་འདི་གློག་ཁབ་ལེན་གྱི་ཤུགས་འཁྱེར་འགྲོ་མཁན་གྱི་ཚད་རྡུལ་ཅིག་ཆགས་ཀྱི་ཡོད་རེད། གློག་ཁབ་ལེན་གྱི་ཤུགས་དེ་ཚད་རྡུལ་དཔེ་རྫས་ཀྱི་ནང་གི་གཞི་རྩའི་ཤུགས་བཞི་གི་ཨ་ནི་གཅིག་ཆགས་ཀྱི་ཡོད་རེད། ཨ་ནི་གཏེར་རྡུལ་ལ་ཕོ་རྡུལ་དང་བར་རྡུལ་གཉིས་ཡོད་རེད་བ། དེ་ནི་ཕོ་རྡུལ་དང་བར་རྡུལ་གཉིས་དེ་ཡང་སྔ་མ་དུས་ཚོད་གཅིག་ལ་ཁོ་གཉིས་གཉིས་ཡང་ཨ་ནི་དུམ་བུ་ཆད་རྒྱུ་མེད་པའི་གི་གཞི་རྩའི་གི་རྡུལ་གཅིག་ལ་ངོས་འཛིན་བྱས་ཡོད་རེད། ཡིན་ན་ཡང་ཨ་ནི་1968ལོ་ལ་གཏེར་རྡུལ་གྱི་ནང་གི་ཕོ་རྡུལ་དང་བར་རྡུལ་གཉིས་པོ་ཡང་ཨ་ནི་རང་ཉིད་གྲུབ་བྱེད་ཀྱི་གཞི་རྩའི་གི་རྡུལ་གཞན་ཁོག་རྡུལ་ཟེར་མཁན་གྱི་རྡུལ་དེ་འདྲ་ཅིག་གིས་ཨ་ནི་གྲུབ་བཞག་པ་བཤད་ཡོད་རེད། ཨ་ནི་ཕོ་རྡུལ་གྲུབ་བྱེད་ཀྱི་ཁོག་རྡུལ་ལ་ཁོག་རྡུལ་རྒྱན་ནམ་ཨབ་ཁོག་གཉིས་དང་ཁོག་རྡུལ་ཐུར་རམ་ཌའུན་ཁོག་གཅིག་ཡོད་རེད། བར་རྡུལ་གྲུབ་བྱེད་ཀྱི་ཁོག་རྡུལ་ལ་ཁོག་རྡུལ་ཐུར་རམ་ཌའུན་ཁོག་གཉིས་དང་ཁོག་རྡུལ་རྒྱན་ནམ་ཨབ་ཁོག་གཅིག་གིས་གྲུབ་བཞག་པ་དེ་འདྲ་ཞིག་རེད། ཨ་ནི་གཏེར་རྡུལ་དེ་ཨ་ནི་ཕར་ཁ་འཐོར་མ་བཅུག་པར་འཆིང་བཅུག་མཁན་དེ་ཨ་ནི་དྲག་ཤུགས་ཀྱི་དབང་གིས་འཆིང་གི་ཡོད་རེད། ཨ་ནི་དྲག་ཤུགས་དེ་གཞི་རྩའི་ཤུགས་བཞི་གི་ནང་ནས་གཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་གློག་རྡུལ་དེ་གློག་ཁབ་ལེན་གྱི་ཤུགས་འཁྱེར་མཁན་ཡིན་པ་བཞིན་དུ་ཨ་ནི་གླུ་ཨོན་རྡུལ་ཟེར་མཁན་གྱི་ཨ་ནི་གཞི་རྩའི་རྡུལ་དེ་དྲག་ཤུགས་འཁྱེར་འགྲོ་མཁན་དེ་ཆགས་ཀྱི་ཡོད་རེད།